ཡང་དེ་གི་རང་གིས་གཅིག་ལབ་ཡོད་འདི་རེད། དགེ་ལུགས་པས་ཨ་ནི་དགག་བྱ་བདེན་གྲུབ་བཀག་གི་ཡོད་རེད། གང་བདེན་པར་མ་གྲུབ་ཡག་གི་སྟོང་གཞི་ཆོས་ཅན་འདི་གཅིག་ལྷག་བསྡད་ཀྱི་ཡོད་ཟེར་ཞིག་བཤད་སོང་། དེ་མི་ཕམ་ག་ད་དབུ་མ་འཇུག་པའི་འགྲེལ་པ་ཞིག་འདུག་ག་འོ་དེ་ནང་ལ་དགེ་ལུགས་པའི་ལྟ་བ་དེ་གཞན་སྟོང་རེད་ཟེར་གྲུབ་འདུག་ག་དེ་འདྲ་མ་རེད་ད། དེ་དེ་འདྲ་རང་མ་རེད་ད། ཡང་ང་ཡང་དགེ་ལུགས་པའི་དཔེ་ཆ་ཏོག་ཙམ་བལྟས་པ་ཡིན་དུས་ཙང་ནས་ཁུངས་ཤིག་མ་བསྐྱལ་ཞིང་འགྲིག་པ་མ་རེད་དེ། དེ་ཡིན་ནི། དེ་ག་ས། ལེགས་བཤད་སྙིང་པོའི་མཇུག་དེ་ལ་ཡ། ཨ་ནི། རིགས་པ་བཞི་ཞིག་བཀོད་ཡོད་པ། བྱས་ནས་ཨ་ནི། ཆོས་ཐམས་ཅད་རང་སྟོང་དུ་སོང་བ་མི་འཐད་པར་ཐལ་བ་ཟེར་འདི་ཐལ་བ་བཀོད་པ། ར་ཡ། ཐ་སྙད་དུ་རང་མཚན་ལྷག་ནས་བསྡད་པ་ཡིན་ན། ཐ་སྙད་དུ་རང་མཚན་ལྷག་བསྡད་མཁན་དེ་དོན་དམ་པར་མ་གྲུབ་པ་རེད་ཟེར་ནས་ལབ་པ་ཡིན་ན། ཐ་སྙད་དུ་ག་ཚོད་ལྷག་གི་འདུག་ར། ས་དེ་འདྲ་ཡིན་དུས་ཙང་ནས་རང་སྟོང་མ་གྲུབ་པ་དེ། བྱས་ཙང་མི་ཕམ་གྱི་དབུ་མ་འཇུག་པའི་འགྲེལ་པའི་ནང་ལོགས་ལ་འདི་གསུངས་བཞག་དེ་ལྕང་སྐྱ་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་ཡོད་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། དྲི་བྲལ་ཨ་མ་ཡི་བཞིན་རས་དེ་ན་ལ་ལ་ལིང་ལིང་འདི་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་ཞེས་གསུངས་བཞག་པ་འདི་རེད། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཟེར་ནས་དགེ་ལུགས་པར་གསུངས་པ། དགེ་ལུགས་པའི་ཐ་སྙད་ཚད་གྲུབ་ལ་ཨ་འཐས་པ་རེད་ཞེས་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཙང་ནས། ཨོ། ཨེ་ནི་ཕ་གིའི་ང་ཚོར་སྣང་བསྡད་ཡག་གི་ཐ་སྙད་ཕྲ་མོ་གཅིག་ཐ་སྙད་ཕྲ་མོ་ཟེར་བ་རེད། སྣང་བསྡད་ཡག་གི་ཆོས་འདི་ཐ་སྙད་ཕྲ་མོ་གཅིག་གི་ཡོད་རེད་ལབ་ཡོང་དུས། ཨེ་ནི་དེ་ཉིད་དོན་དམ་པར་མ་གྲུབ་པ་རེད་ཟེར་ལབ་པ་ཡིན་ན། འོ་ད་སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བ་རེད། ད་དེ་གཞན་སྟོང་ཆགས་རེད། དེ་འདྲ་ཡིན་ན་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་ལོགས་ལ་ཡ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་བསྟན་ན་མཛེས་ཞེས་གསུངས་འདུག་པ། རང་རྒྱུད་པས་བཤད་པ་ནང་བཞིན་གཅིག་གིས་ཕ་གི་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་གི་དཀའ་ལས་ཁག་པོ་རེད་འདུག་པ། རེད་པ། ཐ་སྙད་དུ་རང་མཚན་ཁེགས་པ་ཡིན་ན། མིང་རྐྱང་བཏགས་ཡོད་དེ་ཉམས་མྱོང་གི་སྟེང་ནས་དགའ་རོགས་གཅིག་ད་གཅིག་གོ་བ་གཅིག་ཆགས་གཅིག་སླེབས་པ་ཡིན་ན་མ་གཏོགས་དངོས་གནས་དྲང་གནས་ཁག་པོ་རེད། གཞི་ལམ་འབྲས་གསུམ་གང་ལ་ཡིན་ནའི་གཞི་འཛུགས་ས་མཛུབ་འཛུགས་ས་ཞིག་རྩ་བ་ནས་མེད་པའི་ཆགས་ཡོད་དུས་ཙང་ནས་ཨེ་ནི། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་བ་རེད་ཟེར་ན་ཏག་ཏག་རེད། རང་རྒྱུད་པའི་འདོད་པ་ནང་བཞིན་ཅིག་ཐ་སྙད་དུ་རང་མཚན་བཞག་པ་ཡིན་ན་དེ་འདྲ་དཀའ་ལས་ཁག་པོ་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འདི་ཨེ་ནོ་དེ་ལེགས་བཤད་སྙིང་པོ་ཞུ་གི་དེ་དཀོན་བརྩེགས་ཀྱི་ལུང་དུ་དྲངས་ནས་རེད་པ། དཀོན་བརྩེགས་ཀྱི་འོད་སྲུང་གིས་ཞུས་པའི་ལེའུའི་ལུང་དྲངས་ནས་སྟོང་པ་ཉིད་ཨེ་ནི་ག་ས། ད་གང་ལྟར་འདི་གཟུགས་ཞེས་སྦྱར་ཡིན་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ས་དེ་རེད། ད་རང་སྟོང་འདི་ག་ལེགས་པ་རེད། གཟུགས་ཕར་ཙམ་ཅིག་བཞག་དེ་དོན་དམ་པར་མ་གྲུབ་པར་འདོད་ན་སྟོང་པ་ཉིད་ཀྱིས་སྟོང་བ་རེད། གཟུགས་ཁོ་རང་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་གྲུབ་པའི་སྟོང་བ་བཤད་ཡིན་དུས་ཙང་ནས་ག་རེ་ལྷག་གི་འདུག་འོ་ད་དེ་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ཡག་གི་མདོ་ཡི་ཚིག་ཏག་ཏག་ཏག་གོ་བ་འདྲ་བ་སྐྱེ་བློ་ལ་ཤར་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་མི་ཕམ་གྱི་ཨ་ད་དབུ་མ་འཇུག་པའི་འགྲེལ་པ་འདི་ཡག་པོ་ཞེ་དྲག་འདུག་ད་མི་ཕམ་གྱི་ཚད་མ་རྣམ་འགྲེལ་གྱི་མཆན་འགྲེལ་འདི་ཞེ་དྲག་ཡག་པོ་ཞེ་དྲག་འདུག་རྟགས་གསལ་བཏང་ནས་བཞག་རང་འདྲ་མི་འདུག་མ་གཏོགས་གཞན་ཡག་པོ་ཞེ་དྲག་འདུག་དབུ་མ་དེ་ཡང་ཡག་པོ་ཞེ་དྲག་འདུག་སྟེ། ཅིག་དཀའ་གནད་དཀའ་གནད་ད་ཉན་རང་ཆོས་ཀྱི་བདག་མེད་རྟོགས་པར་སྒྲུབ་ཡག་དེ་ཚོ་བྲལ་ཏེ་ག་གེ་གསུངས་མི་འདུག་ཁྱེད་རང་གིས་དེ་གི་ལབ་སོང་བ་དེ། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར། ཁྱེད་རང་དེ་གི་ལབ་སོང་བ། མི་ཕམ་གྱི་དཔེ་ཆ་ནང་ལྟོས་དང་དེ་ག་གེ་གསུངས་མི་འདུག་བ། དེ་འཇོན་ཏན་ཏན་བྱས་ཞུ་བཞག་སྟེ། སྔ་འགྱུར་གྱི་སྤྱིའི་ཅིག་གསུང་སྐད་ག་སོ་དེ་ག་སོ་གསུང་སྟངས་རུ་དེ་ཨེ་ར་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་མེད་པ་དེ་གཙོ་བོ་བྱས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་འདི་འདིའི་ནང་ལས་ག་ས། མན་ངག་ལྟ་བའི་ཕྲེང་བ། ཕལ་ཆེར་འདི་ཡིན་པས་མན་ངག་ལྟ་བའི་ཕྲེང་བ། ཞེས་སློབ་དཔོན་ད་སློབ་དཔོན་མཁན་ཆེན་ཞི་བ་འཚོ་དེ་མཉམ་དུ་ཡོད་རེད། མཁན་ཆེན་ཞི་བ་འཚོའི་བཞེད་པ་དང་མི་མཐུན་པ་ཞིག་གསུང་གི་བསྡད་ནས་བདེ་པོ་སྐྱེ་ཡ་མ་རེད་པ། ད་མཁན་ཆེན་ཞི་བ་འཚོ་དང་ཅིག་སྤྱིར་བཏང་མ་གསུང་སྟངས་ནང་བཞིན་བྱས་ནས། ད་མངོན་རྟོགས་རྒྱན་དེ་ཅིག་དེ་ཚོ་ནས་གསུངས་པ་ནང་བཞིན་བྱས་རྟོགས་རིགས་མི་འདྲ་བ་གསུམ་བཞག་དེ་ཚོ་བྲལ་ཏེ་གནང་འདུག་ག་རྩ་བ་དེ་འདྲ་ཡིན་དུས་དེའི་ལོ་གཞུང་རབ་འབྱམས་སྦྱང་དགོས། གཞུང་རབ་འབྱམས་འདུག་སྦྱང་། དེའི་དུས་ལ་གུང་སྒྲིག་བྱས་དཔྱད་པ་བྱས་ན། ད་ཀ་ ཀརྨ་པ་མི་བསྐྱོད་རྡོ་རྗེ་ཕལ་ཆེར་གསུང་བྱུང་བ་ཡིན་ད། ཅིག་ཕྱག་ཆེན་དང་དབུ་མ་དང་རྫོགས་ཆེན་དང་ཚང་མ་ལོག་པའི་དགོངས་པ་གཅིག་རེད་ཟེར་ཅིག་ཕལ་ཆེར་ཀརྨ་པ་མི་བསྐྱོད་རྡོ་རྗེ་གསུང་བྱས་ཡོད་རེད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་ཏེ་ཡོད་རེད། དེ་དག་ཏུ་དེ་སྙིང་རྫོགས་ཆེན་གྱི་རྫོགས་ཆེན་པའི་ནང་ནས་དུར་ཁྲོད་འཇིགས་མེད་བསྟན་པའི་ཉི་མའི་གསུང་དེ་གཞུང་རབ་འབྱམས་ལ་གོ་བ་སྟེར་རྒྱུ་ཧ་ཅང་ཆེན་པོ་རེད། ཧ་ཅང་ཡག་པོ་འདུག་ཡང་ཀློང་ཆེན་རབ་འབྱམས་པའི་དཔེ་ཆ་ཆོས་ཉིད་མཛོད་དང་རྫོགས་ཆེན་གཙོ་བོ་ཅིག་གསུང་ཡག་དེ་རེད། སློབ་དཔོན་རང་གི་དཔེ་འགྲམ་པ་ཡིན་གསུང་གི་འདུག་བ། ངས་འདིར་སྙིང་ཐིག་ཡར་ཞུ་ཞུས་ནས་ད་ཆོས་ཉིད་མཛོད་ད་ཆ་ཚང་ད་འདོན་ཐུབ་མི་འདུག་སྟེ། ཉུང་ཤོས་ལས་ཤོག་ལྷེ་རེ་རེ་རེ་འདོན་ཡག་ཁས་ལེན་དམ་བཅའ་ཞུས་ཡོད་རེད། ང་ད་བར་འདོན་གི་ཡོད་ཆོས་ཉིད་མཛོད། དེ་ཆོས་ཉིད་མཛོད་དོ་ཧ་ནི་དོ་ཧ་རང་རེད། གང་ཟག་རྟོགས་པ་མཐོན་པོ་དངོས་གནས་དྲང་གནས་ཀྱི་འོད་གསལ་མངོན་དུ་གྱུར་བསྡད་མཁན་གཅིག་གིས་འོད་གསལ་གྱི་ངོས་ནས་མར་གཞལ་ཡོང་དུས་ཙ་ན་གང་ཡང་མེད་བསྡད་པ་ཅིག་ཡོང་གི་རེད་ད། འོ་དེ་འདྲའི་བྱས་ནས་གསུངས་བཞག་པ་ཡིན་དུས་ཙ་ནས་དངོས་སྲིད་མར་བལྟས་པ་ཡིན་ན་ཆོས་ཉིད་མཛོད་ནང་ལོགས་ལ་དཔེ་ག་སོགས་རེད། དེ་དགེ་འདུན་ཕུང་པོར་འཇོག་རེད་ཧོབ་ཐག་བལྟས་པ་ཡིན་ན། ད་འདིའི་དེ་ཉམས་ལེན་ཅན་གྱི་རྣལ་འབྱོར་པས་འོད་གསལ་མངོན་དུ་གྱུར་བསྡད་མཁན་ཅིག་འོད་གསལ་དེའི་ངོས་ནས་གཞལ་བ་ཡིན་ན། དཔེར་ན་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་གཟིགས་ངོ་ལ་ཆོས་གང་ཡང་མེད་ཟེར་ལབ་པ་ནང་བཞིན་རེད། ཁོ་རང་འོད་གསལ་དེའི་ངོས་ནས་མར་གཟིགས་ཡོང་དུས་ཙ་ནས་དེ་རེད་བ། བསྒོམ་བྱའི་ག་ས་དེ། བལྟ་བྱའི་ལྟ་བ་མེད། བསྒོམ་བྱའི་སྒོམ་པ་མེད། དཔྱད་བྱའི་དཔྱོད་པ་མེད་ཟེར་ལྟ་སྒོམ་སྤྱོད་གསུམ་གང་ཡང་མེད་དེ། གཞི་དང་ལམ་དང་འབྲས་བུ་གང་ཡང་མེད་དེ་བ་དེ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཡིན་དེ་ཁོ་གུང་བསྒྲིགས་ནས་ཨེ་ནི་དགོངས་པ་དེ་ལོན་པ་བྱས་བྱས་བསམ་བློ་བཏང་བ་དང་དཔྱད་ན་དགོངས་པ་ཆེན་པོ་དགོས་པ་དེ་བསྟན་པ་རེད། འདི་བྱུང་ན་ང་རང་ཚོ་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ལ་ཕན་གི་རེད། ཨེ་ནི་མ་གཞི་བསམ་བློ་གུ་ཡངས་སུ་བཏང་ཡག་པོ་རེད། སྔ་མོ་བོད་ལ་ཡ་ཁ་སྐད་ཡོད་མ་རེད། དེ་བོད་ལ་ཡ་ཅིག་ political party ནི་ཡོད་མ་རེད། Political party ཡོད་པ་ཡིན་ན། I mean ancient time ཨོ་རེད། ད་དེ་ཚོ་འདུག་རང་རང་འདུག་ལོག་རྒྱུ་ཨ། ཨེ་ནི་ political party ཡོད་པ་ཡིན་ན་པར་ཊི་སོ་སོའི་ནང་འཛུལ་བྱས་ཨེ་ནི་ཕར་ཚུར་འཐབ་འཛིང་བྱེད་ཆོག་གི་རེད་བ། ད་ political party གི་ཚོས་དེ་དགོན་པ་སོ་སོ་ངའི་དགོན་པ་དང་ཁོའི་དགོན་པ་ངའི་གྲྭ་ཚང་དང་ཁོའི་གྲྭ་ཚང་ཟེར་དེ་ད་ political party སོགས་ཆགས། བྱས་ཙང་ཀ་ཨེ་ནི་ངའི་ཆོས་དང་ཁོའི་ཆོས་ཟེར་བྱས་ནས་ད་རྩོད་པ་རྩོད་སྙིང་འདོད་ཀྱི་ཡོད་རེད། རྩོད་པ་རྩོད་ས་ད་དེ་མ་གཏོགས་མི་འདུག་བ་ད། ཟེར་དེ་འདྲ་ཡིན་དུས། བྱས་ཙང་ད་བས་མཁས་པ་མཁས་པ་ནང་ན་མཛེས་ཟེར་དེ་རེད། དངོས་གནས་དྲང་གནས་ཀྱི་ཇི་ཙམ་གྱི་དགེ་འདུན་བཙན་གྱི་ཅིག་རིགས་པའི་ལམ་ནས་དགག་བཞག་སྤོང་གསུམ་གནང་ཡོང་དུས་འདི་ང་ཚོ་རྗེས་འཇུག་འདུག་ཡག་པོ་ཅིག་བློ་གཟུར་གནས་པའི་ཐོག་ནས་བྱས་པ་ཡིན་ན་རྣམ་དཔྱོད་འཕེལ་ཡག་ཧ་ལས་པ་ཡོད། དེ་འདྲའི་གི་དགོས་པ་རྒྱུ་མཚན་བྱས་ནས་ང་རང་ཚོ་བོད་ཀྱི་བོད་གཞུང་བརྩམས་བཞག་པ་ཚོའི་ནང་ལོགས་ལ་ཡ་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་དགག་བཞག་སྤོང་གསུམ་ཟེར་ཡ་དེ་ཧ་ལས་པ་ཡག་པོ་འདུག་ཨ་ཙ་དེ་འདྲ་ཡིན་དུས་འདི་གལ་ཆེན་པོ་རེད། ད་འདི་གི་ཡང་གོ་ད་རྩ་བ་ནས་མི་ཐུབ་པ་ཡོད་པའི་བཟོ་འདྲ་ཅིག་ད་ག་ཅིག་ཡོད་ད། ཨོ་ཟེར་ད་ཨེ་ནི། ཆེ་ས་ནས་བསམ་བློ་འཁོར་མ་ཐུབ་བྱས་ད་ག་ཆུང་ས་ནས་ཅིག་བསམ་བློ་བཏང་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཅེས་དགེ་ལུགས་པའི་འདྲ་པར་སྤྲོད་པའི་ཁ་ཐུག་ལ་རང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 ་ཟེར་གྱི་རེད། རྙིང་མ་གི་འདྲ་པར་སྤྲོད་པའི་ཁ་ཐུག་ལ་རང་རང་རང་ཟེར་གྱི་རེད། ད་ཆོག་ག་ཡ། ད་དེ་འདྲ་གི་རྙིང་མ་དེ་དགེ་ལུགས་དབྱེ་བ་ཕྱེ་བ་བྱུང་ན། ཨེ་ནི་རྒྱབ་ཁྱོན་མེད་པ་ཞིག་ལ་ཞྭ་མོ་སེར་པོ་གོན་མཁན་དེ་དགེ་ལུགས་པ་རེད། ཞྭ་མོ་དམར་པོ་གོན་མཁན་དེ་རྙིང་མ་རེད་ཞེས་ད་བཤད་ད་རྒྱབ་ལྗོངས། རེད་ཡ། ད་ལག་པ་འཆང་ས་གཞན་དག་ནི་ཤེས་ཀྱི་ཡོད་མ་རེད། ལྟ་གྲུབ་དངོས་གནས་གལ་ཆེན་པོ་ཤེས་ཀྱི་ཡོད་མ་རེད། ད་ཅིག་ཞྭ་མོ་མི་འདྲ་ག་འདྲ་རེད་བོ། ཅིག་ཨེ་ནི་འདོན་པ་འདོན་སྟངས་མི་འདྲ་བོ་ཅིག་ཨེ་ནི་ཅིག་དྲང་པོ་རེད་ཁྲོད་རྡོ་རྗེ་དྲིལ་བུ་བཞག་སྟངས་ཏོག་ཙམ་མི་འདྲ་ཞིག་ལས་ཨོ་ཁོ་དགེ་ལུགས་པ་རེད་ཁོ་རྙིང་མ་ཞིག་ད་ཅོ་ག་རེད། ཤེས་སོང་། དངོས་གནས་དྲང་གནས་ཀྱི་དཔེ་ཧ་ཅང་གི་རྗེས་ལུས། དེ་འདྲའི་གི་གནས་སྐབས་ཀྱི་ད་ལྟ་ཚུལ་ཡོད་བསྡད་པ་དེ་ད་དེང་སང་ཁྱེར་ཡོང་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ང་ཚོ་དུས་རབས་21པའི་སངས་རྒྱས་པའི་ཆོས་པ་བྱེད་དགོས་བྱུང་ན་བློ་རྒྱ་ཡངས་མཐོང་རྒྱ་ཐོས་རྒྱ་རྒྱ་ཆེན་པོ་ཅིག་གི་སངས་རྒྱས་པའི་ཆོས་པ་བྱེད་དགོས་རེད་མ་གཏོགས་ཁ་ཁས་མ་ཤེས་ནས་དེ་འདྲའི་ཞིག་གུ་སུ་ལོག་བསྡད་ན་ཡག་པོ་གོ་སོང་ང་། ད་འོ་དེ་ལྟ་བུའི་མཐོང་རྒྱ་ཐོས་རྒྱ་བསླབ་མཁན་དེ་ཨ་དེ་ད་གཙུག་ལག་སློབ་གྲྭ་འདིའི་སོར་དུ་ད་མཐོང་རྒྱ་ཐོས་རྒྱ་བསླབ་མཁན་དེ་རེད། ཁྱེད་རང་ཚོ་དེ་ས་ཡི་ཀ་རིས་སུ་མ་ཆད་པའི་ས་དགེ་བཤེས་ད་ཁྱེད་རང་ཚོ་མཁས་པ་ཞིག་ཡོད་རེད། ཁྱེད་རང་ཚོས་དེ་ལུགས་ཀྱི་དོན་གཉེར་ཡག་པོ་བྱེད། ཤེས་སོང་ང་། ཨ་ནི་ཡག་པོ་ཆགས་ཡོང་གི་རེད། དེ་འདྲའི་ཅིག་བསྟན་པ་ཐམས་ཅད་ལོ་འགན་ནི་གཅིག་ཏུ་གི་ད་ཤར་ཡག་བྱུང་བ་ཡིན་ན་སོ་སོ་ཉམས་ལེན་ལ་ཞེ་དྲག་ཕན་གི་རེད། གསང་བ་འདུས་པའི་ཅིག་སེམས་དབེན་སྐོར་དུ་འཕྲད་དེ་གོ་བ་ཡག་པོ་ཆགས་ཡག་ལ་རྫོགས་ཆེན་གྱི་ཁྲེགས་ཆོད་ཀྱི་འགྲེལ་བཤད་དེ་ཞེ་པོ་ཡག་པོ་འདུག་རྫོགས་ཆེན་གྱི་ཡང་རྩལ་ཟེར་ཏེ་རྩལ་རིག་ཟེར་ཏེ་རིག་པ་ངོ་བོའི་རིག་པ་གཞིའི་རིག་པ་རྩལ་གྱི་རིག་པ་ཟེར་ནས་བཤད་འདུག་བ། དེ་འདྲའི་གི་རྩལ་རིག་གོ་བ་ཡག་པོ་ཆགས་ཡ་དང་མཐར་ཐུག་ཅིག་ངོ་བོའི་རིག་པ་ཡག་པོ་ཤེས་ཡ་དེ་ཡ་གསང་བ་འདུས་པའི་སྐབས་ནས་གསུངས་ཤག་ཨེ་ནི། ཀུན་རྟོག་80། དེ་ནས་མར་བྱས་ནི་སྣང་མཆེད་ཐོབ་གསུམ་ཅིག་འདི་འདྲས་ནས་མར་ག་འདྲས་ཡོང་གི་ཡོད་པ་དེའི་དེ་ཤེས་པ་ཡིན་ན་ཡང་གོ་བ་ལ་ཞེ་པོ་ཕན་གྱི་འདུག་ས་བ་དེའི་དེ་དངོས་གནས་རང་ཕ་གི་འདུག་གུང་བསྒྲིགས་བལྟས་པ་ཡིན་ན་རང་གི་གོ་བ་ཆགས་ཡག་དང་ཉམས་མྱོང་སྐྱེ་ཡག་ལ་ཡང་ཕན་ཐོགས་ཤག་ཡོད་རེད། ཤེས་སོང་ཨ། འདུག་སེ་བྱས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།